ང་ཡང་ངུ་ན་ར་སྐད་སྦོམ་པོ་འགྲོ་ཆ་སྐད་འགག་འགྲོ་འདུག་ར། དེ་ང་མ་ངུ་བསམ་སྟེ་ད་གི་ད་ང་སེམས་པ་ན་ར། ངུ་ཧེ་ཙི་བོར་གེགས་མེད་ད་ངེས་ར་ད་གི་མིག་ཆུ་སྤྱིར་བཏང་མེད་ར་ཞོགས་ཀས་ནས་དཔེ་ནང་ལོགས་དྲག་པོ་ཞིག་འདི་ད་ཁོ་དཀའ་ལས་འདི་མྱངས་བསྡད་ལེ་ད་གྲོངས་ན་ཏག་ཏག་རེད་བསམ་མེད་ཆོག་ཨ་ཡ། ད་ལོ་གཉིས་གཉིས་ཀྱི་བི་ཌིའོ་རེད། ཁོ་ཅིག་དགུན་ཁ་སླེབས་ར་ང་ཚོ་སྤུ་གུ་ཆུང་ཆུང་གི་ཅིག་སའིཛ་ཆུང་ཆུང་ཇ་ཀེ་ཊི་དེ་འདྲ་ཁོ་ལ་གཡོགས་བཞག་ཡོད། རྩེད་མོ་དཔེ་རྩེ་གི་རེད། སྔོན་མ་བིར་ལ་འགྲོ་དུས་བིར་ལ་བརླག་རེད་ཁོ། བརླག་ནས་རྗེས་ལ་རྙེད་རེད་ང་ཚོ་ལ་དེ། ཨ་ནི་སྤུ་གུ་གཉིས་ཀྱི་འཁྲིས་ལ་ཉི་འབུམ་དང་བུ་གཅིག་གི་ལེན་ག་འགྲོ་རེད། ཁོ་ཕ་གི་ལ་རྩེད་མོ་རྩེ་བསྡད་དེ་ཞིག་ལ་ས་སྐད་གཞན་པ་དེ་ཚོ་ཡང་འདུག་ནི་སྔོན་མ་ང་ལ་ཡང་རོ་ཀི་ལབ་ནི་ཁྱི་ཅིག་ཡོད་རེད། ད་ད་ལྟ་ཡོད་མ་རེད། སྤྲད་ཚར་རེད་མི་གཞན་པ་ལ། ཨ་ནི་ད་ད་ལྟ་དེ་ག་རེ་ཟ། དེ་ཁོ་རང་ངོ་མ་དེ་ད་ལྟ་ཁོ་རང་གཉིས་རྩེད་མོ་རྩེ་དུས་དཔེ་སྐྱིད་པོ་བྱེད་ཟེར། ཨ་ནི་ཁོ་དཔེ་དྲག་ཏོ་ཙོ་ཡོད་ད་ར། ཀ་རི་རོ་ཀི་ངའི་པང་ཁ་ལ་སླེབས་ཀྱི་ར། ཀ་རི་གི་ཡོང་བཅུག་གི་མ་རེད། ཀ་རི་དཔེ་དགའ་བོ་ཡོད་ར་ང་ཚོ་ལ་སྙིང་རྗེ་དེ་ད་ད། ངས་ད་རོ་ཀི་ཤོག་རོ་ཀི་ཤོག་ལབ་ར། ཀ་རི་གི་བི་ག་བཏང་ནས་ཡོང་མོ་ཡོང་བཅུག་མོ་ལ་འོ་ད་དེ་ད་ངས་སྐད་ཨོ་རི་ཇི་ནལ་དེ་བཞག་བ། རོ་ཀི་ཤོག་མ་ཤོག་རོ་ཀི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 ་ཤོག་མ་ཤོག་རོ་ཀི་ཤོག་མ་ཤོག་རོ་ཀི་ཤོག་རོ་ཀི་ཤོག་མ་ཤོག་རོ་ཀི་ཨ་མ་པང་ཁ་ཤོག་ཁོ་རང་ཚོ་གཉིས་ད་ལོ་ཁྱེད་རང་གཉིས་ནང་འདྲ་སུ་ཡག་ཤོས་འདུག་ད་ཨ་མ་ཅ་པལ་ཁྱེར་ཤིག་Rocky is the best. རོ་ཀི་ཤོག་རོ་ཀི་ཤོག་རོ་ཀི་ཡག་ཤོས་རེད། ཀ་རི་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 ཁྱེར་ཤིག་དེ་ཨ་མ་ཁྱེར་ཤིག་འདི་འདི་འདི། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཉལ་གྱི་ཁྱི། ད་ཉལ་གྱི་ངོས་ཀྱི་སབ་སི་ཀ་རའི་བར་དེ་ཚོ་ཡིན་ན་ཧ་གོ་ར། ང་ལ་ཁྱི་ཅིག་ཡོད་རེད། ཁྱི་ངའི་སྤང་ཁྱི་རེད་ར། ཁྱི་དེ་མིང་ལ་ཀ་རི་ལབ་ཀྱི་རེད། ད་ཁོ་རང་དེ་ང་དེ་སླེབས་ནས་ད་ངས་སྔོན་མ་ཉ་བརྙན་ཐུང་ཐང་གི་རྙིང་པ་ཡིན་ན་ཧ་གོ་ར། ང་དེ་2010གི་སྤྱི་ཟླ་10པ་ལ་འདུག་སེ་འདིར་ཇོན་བྱས་ཡོད་ར། དུས་དུས་ག་ལ་ཁྱི་དེ་ང་ངའི་མཉམ་དུ་ཡོད་མ་རེད་ར། ཁྱི་དེ་དེ་བ་ཁོ་རང་གི་སློབ་གྲྭ་ཁོ་རང་དང་ག་འདྲ་ཅིག་སླེབས་ན་མ་སོང་ར། སྤང་ཁྱི་དེ་འདྲ་རེད་ར། ཁོ་ངའི་རྩ་ལ་འདུག་སེ་བསྡད་མཁན་རེད་བ་ཆ་བཞག་ར་ཁྱི། ང་ཚོ་གི་བདག་པོ་རྒྱབ་ད་ག་ལོ་ར་སྤང་ཁྱི་ར། ཁོ་ཕྱི་ལོགས་ར་བསྡད་དེ་བ་ཉི་མ་རྟག་པར་ཁྱི་ལ་ཁ་ལག་འགྲོ་སྤྲད་དང་འདི་ཅིག་ཡོད་གཟུགས་པོ་བཀྲུས་དང་དེ་ཚོ་ང་ཚོ་གི་འདུག་སེ་བྱེད་དགོས་རེད། འདི་པར་ད་ཁྱི་རྗེས་རྗེས་ལ་ཁོ་སྦྲུལ་མ་འདྲ་བོ་ཅིག་སྐྱེས་སོང་། ཆབ་གསང་བཏང་ས་གི་སའིཌ་ལ་སྦྲུལ་མ་སྐྱེས་རེད། ད་ངས་ད་ལྟ་བརྙན་ཐུང་དེ་འདུག་སེ་བླུགས་ཡས། སྔོན་མ་ངེད་ཀྱིས་བླུགས་ནས་ང་ལ་དེ་ཀོ་པི་སི་ཊ་རའིཀ་སྤྲད་ཤག་ག་ཡིན་ཟེར་ན་དེ་ཁྲག་དང་གཤག་བཅོས་བཏང་རྒྱུ་དང་ཚང་མ་བླུགས་ར་ངེད་ཀྱིས་ར། ད་འོ་དེ་འདྲ་བྱེད་དུས་ཙམ་པ་ལ་ད་ངེད་ཀྱིས་མེ་མོ་རི་ཆེད་དུ་རང་འདི་བཟོས་ར། ཨ་ནི་ཁོ་འདི་པར་དེ་དཔེ་མང་པོ་ན་རེད་ར། ཨ་ནི་ལོ་གཉིས་གསུམ་སྔོན་ལ་ཡང་ཁྱི་ལ་སྦྲུལ་མ་སྐྱེས་རེད། སྦྲུལ་མ་བཀོག་རེད། གཤག་བཅོས་བཏང་རེད། འདི་སྔོན་ལ་ཡང་ངས་གཤག་བཅོས་ཆུང་ཆུང་ཞིག་བཏང་ཡོད་དུས་དུས་ང་བརྙན་ཐུང་བཟོས་ཡོད་མ་རེད་ར། འདི་རྗེས་ལ་ང་ནི་ཡང་གཤག་བཅོས་ཆེན་པོ་ཅིག་བཏང་དུས་ག་ལ་ཌོག་ཊར་གྱིས་ང་ལ་དུས་དུས་ག་ལབ་ཟེར་ལབ་ན། ད་ཁོ་གཤག་བཅོས་གཉིས་པ་དེ་བཏང་དུས་ཙམ་པ་ལ་ཁྱེད་རང་གིས་ཨ་ནི་འགན་འཁྱེར་དགོས་རེད་ཟེར་ར། ད་ལྟ་ངའི་བརྙན་ཐུང་དེ་སྟོན་དགོས་ར། དུས་དུས་ང་ཤི་མ་ཤི་ངོ་ཡིན་ར། དུས་དུས་ག་ལ་ངས་བརྙན་ཐུང་བཟོས་ཡིན། འདི་བཟོས་ཚར་དུས་བཟོས་དུས་ཙམ་པ་ལ་ཨ་ནི་ང་རང་གི་གྲོགས་མོ་ཅིག་ང་འདི་ཚོ་རོགས་པ་བྱེད་ཟེར་ར། ཀ་རི་ལ་དེ་གཤག་བཅོས་བཏང་ཡ་དང་དེ་ཚོ་ཚང་མ་འགྲོ་སོང་བསྐུར་སོང་། འདི་རྗེས་ལ་ཡང་ཁོ་མགོ་ནས་རང་འཇགས་རྨ་དེ་ཁ་ཕྱེས་ཟེར་ར། རྨ་དེ་ད་ལོ་གཉིས་གསུམ་རྗེས་ལ་ཁ་ཕྱེས་ར། ད་རྨ་དེ་ཁ་ཕྱེས། ཨ་ནི་འབུ་བརྒྱབ། དཔེ་དཔེ་མྱངས་ཟེར་ར། ཁོ་རང་ཡིན་ནས་དཔེ་མྱངས་སོང་། ང་རང་ཡི་དཀའ་ལས་མང་པོ་བརྒྱབ་ཡིན་ར། ཁོ་རང་སྐྱབས་ཡ་ལ་རང་བྱས་ནས་ངེད་ཀྱིས་ཡང་མགོ་ནས་སྨན་བཅོས་བྱས། ཌོག་ཊར་མར་སྐད་བཏང་། འདི་འདྲ་བྱས། ཨ་ནི་གཟུགས་པོ་བཀྲུ་རོགས་བྱས། བུ་མོ་རྒན་པ་དང་བུ་རྒན་པ་དེ་ཚོ་ང་ལ་རོགས་པ་བྱས། ང་ཚོ་གི་སྙིང་རྗེ་ཁོ་ཆབ་གསང་བཏང་ས་ཚང་མ་འདི་སྔོན་མ་གཤག་བཅོས་བཏང་ས་དེ་ལོ་མང་པོ་རྗེས་ལ་ཡང་ཁ་ཕྱེས། འདི་ན་འབུ་བརྒྱབ། དཔེ་དཀའ་ལས་མྱངས་ཟེར་ར། ད་ཉེ་ཆར་ཉི་མ་ཁ་ཤས་ཅིག་སྔོན་ལ་ང་རྡ་རམ་ས་ལ་མ་འགྲོ་སྔོན་ནས་ང་ཚོ་སློབ་གྲྭ་ཡི་ཁྱི་ཅིག་གིས་ཁོ་རྐང་པ་ལ་སོ་བརྒྱབ། དེ་ནས་མར་དྲུད་ནས་ཁོ་ར་འགྲོ་བ་ཨ་མ་ལགས་གཅིག་གཉིས་ཅིག་གིས་མཐོང་རེད་ར། ང་ལ་སྐད་རྒྱག་ཟེར་ར། ཁྱེད་རང་ཁྱི་ལ་དེ་བྱས་ནས་དྲུད་ནས་ཁོ་ར་ཁྱེར་འགྲོ་སོང་ལབ་ནས་སྙིང་རྗེ། ཁོ་གཟུགས་པོ་དབུགས་ཡོད་མ་རེད། འདི་ག་ཁོ་རང་ཆབ་གསང་བཏང་ས་ཚང་མ་རྨ་ཆགས་བསྡད་ཡོད་ར། ངས་སྨན་བཅོས་བྱས་དང་བྱེད་བཞིན་པ་ཡིན་ར། ཨམ་ཅོག་ལ་ཨམ་ཆི་ལགས་འདི་ཚོ་རྩ་ནས་འདི་བྱེད་ཀྱི་བྱེད་ཀྱི་བྱས། ཨམ་ཆི་མར་སྐད་བཏང་ནས་ཨམ་ཆི་གིས་ལྟ་བྱས་ནས་ང་སི་པི་རེ་གཏོར་ཡས་དང་རྨ་བཀྲུ་ཡས་དང་ཚང་མ་བསླབས་ཟེར་ར། ངས་བྱེད་ཀྱི་ཡོད་ར། ད་འོ་དེ་དུས་ངེད་ཀྱི་བརྙན་ཐུང་དེ་ཚོ་བཟོས་མེད། ང་བི་ཌིའོ་ད་རྒྱག་གི་ཡོད། ད་ངས་བཟོས་མེད། གང་ཡིན་ཟེར་ན་ཡང་ངེད་ཀྱི་འདྲ་བླུག་དུས་ཙམ་པ་ལ་ཡང་མི་མང་པོ་འདྲ་ལབ་ཀྱི་འདུག་མི་ཁ་ཤས་རྒྱ་གར་ལ་བསྡད་མཁན་ཡུ་ཊུབ་པར་དེ་ཚོ་གི་པེ་ཤ་སློང་གི་ཡོད་རེད། ཅིག་བྱེད་ཀྱི་ཡོད་རེད་འདྲ་ལབ། ངེད་ཀྱི་འདྲ་བླུག་དུས་ཙམ་པ་ང་ལ་པེ་ཤ་བསྐུར་ད་ང་ཁྱི་འདྲ་ཆ་བཞག་འདྲ་ལབ་གོ་འདྲ་བསམ་གྱི་རེད་བསམ་ནས་ར་ངེད་ཀྱི་བརྙན་ཐུང་བཟོས་མེད་ར། ཁོ་འདི་པར་དཔེ་མང་པོ་མྱངས་རེད། ཨ་ནི་ཁོ་མྱངས་པ་ནང་བཞིན་ང་ཚོའི་སྦྱིན་བདག་ར་ད་སྦྱིན་བདག་ང་ཆ་ར་ད། ངེད་ཀྱིས་ང་རང་ངོས་ནས་ག་ཚོད་སྐྱབས་ཐུབ་ཐུབ་ལབ་ར། འདི་ངས་ནི་ཁོ་མང་པོ་ན་ཟེར་ར། ན་དུས་ཙམ་པ་མི་དེ་ཚོ་གིས་ཁབ་རྒྱབ་ལུགས་དུ་ཁབ་རྒྱབ་ནས་འདི་བྱིས་ས་ཁོ། ཁབ་རྒྱབ་ནས་མེད་པ་བཟོས་ལ་ཟེར་ར། མེད་པ་བཟོས་ལ་ཟེར། ང་ཁྱོད་ཉུང་ས་མ་རེད་ལན་པ་འདི་འདྲས། ཉི་མ་གཅིག་བསྡད་ར་ནས་དེ་ཉི་མ་གཉིས་བསྡད་ར་ནས་ད་ཁོ་ང་བསྡད་བཅུག་གི་ཡིན་ལན་པ་ངེད་ཀྱིས། དེ་ཁྱིམ་མཚེས་ལ་ཡི་དཔེ་ཌི་སི་ཊརབ་བྱེད་ར། ཁོ་ཉི་མ་གཅིག་ད་མདང་དགོང་ཁྱེད་གཉིས་ཀ་ད་ཨ་མ་མཚན་མཚན་གང་སྐད་རྒྱབ། མཚན་མཚན་གང་སྐད་རྒྱབ་ས། ཞོགས་པ་ངས་གཅིག་ལྟ་དུས་ར་རྐང་པ་སོ་རྒྱག་རྒྱུ་འདུག་ཚང་མ་མི་དེ་རྣག་རྒྱབ་ཤག་ར། ག་ཅི་རུ་ཁོ་རྐང་པ་འདི་གང་ལ་ཁོ་ཆབ་གསང་བཏང་ས་ལ་རྨ་ཡོད་ར། ཨ་ནི་རྐུབ་བཙུགས་ནས་མ་རྐུབ་བཙུགས་ནས་བཙུགས་རྔ་མ་འདི་དཔེ་ཁོ་ར་རྐང་པ་གཉིས་ཀྱི་བར་ལ་ལེ་ཤ་བར་རྒྱང་བཞག་འདུག་ར། ཨ་ནི་དཔེ་དྲི་མ་ཁ་འདུག་འདུག་ག་ཚོད་རྐང་པ་རྔ་མ་ནི་ཡར་བཀྱག་ཡོད་མ་ར། རྔ་མ་བསྡམས་ནས་བཞག་ན་ནི་ཡོང་གི་མ་ར། དེ་འདྲ་བྱས་ནས་རྐུབ་དཔེ་མྱངས་སོང་ར། ཉི་མ་གཅིག་གཉིས་ཅིག་ཨ་ནི་ངས་དང་པོ་ང་ཚོ་ཁ་ཅིག་ལ་ང་ལམ་སང་ཡར་གང་འགྲོ་སྨན་ཉོ། ཡང་ངས་སྒོ་ནས་ཟུག་བཅག་སྨན་དང་ཁྱི་སྐོར་ར་ཁ་ཅིག་ཉོ་འགྲིག་བྱས་ནས་ཁྱི་ལས་བུ་མོ་རྒན་པ་གཉིས་གསུམ་གྱིས་ང་ལ་རོགས་པ་བྱས། ང་ཚོ་གཟུགས་པོ་བཀྲུས་རྐུབ་ད་ཆབ་གསང་བཏང་ས་གི་ཟུར་དེ་བ་ཚང་མ་འབུ་རྒྱག་རྒྱུ་དེ་ཚང་མ་གཙང་མ་བཟོས། ཌི་ཊོལ་གྱིས་བཀྲུས། བེ་ཊ་ཌིན་ཉོ། ཚང་མ་འབུ་དེ་ཚོ་བཏོན་བྱས་ད། དང་པོ་གཟུགས་པོ་བཀྲུས་ཉི་མ་ལ་སྐམ་བྱས། ད་ངས་ད་ལྟ་ངའི་བརྙན་ཐུང་དེ་ངའི་ཁྱིམ་ཚང་སྤུ་གུ་གིས་ངའི་བརྙན་ཐུང་ལྟ་གོ་ར་ལ། ཁོ་ཚོ་གིས་ཧ་གོ་རེད། ངས་དེ་དུས་བརྙན་ཐུང་འདི་བཟོས་མེད། བཟོས་ན་ཡང་ཕ་མ་དེ་ཚོ་ག་རེ་ལབ་འགྲོ་ཡོད། ཡང་གཅིག་ཡོད་མི་དེ་ཚོ་ཌོ་ནེ་ཤན་སློང་ཡ་འགྲོ་གོ་ར། ད་དུ་མོ་ཁྱི་ག་ཅིག་སྟོན་གི་འདུག་ངས་བྱེད་ཀྱི་འདུག་ནི་བསམ་གི་རེད་བསམ་ནས་ངས་བཟོས་མེད་ར། ད་ད་རིང་འདི་ངས་བརྙན་ཐུང་འདི་བཟོས་དགོས་བསམ་ས་ད་ཁོ་རང་ཡོད་མ་ར། ཡ་ད་ང་ཚར་རེད། ད་ག་གུ་ཅི་ལ་ཡ་ཡོད་མ་ར། བྱས་ཙང་ངས་ཀྱི་ད་འདི་ང་རང་ཡིན་ཚོ་གི་མེ་མོ་རི་རང་ཆེད་དུ་ཁྱི་འདི་ང་གི་བི་ཌིའོ་འདི་ང་ཐུགས་ཤིག་ནས་བླུགས་ཡ་ཡིན་ར། ཨ་ནི། རྗེས་ལ་ཡར་ཁྱི་སླེབས། ཡར་ཁྱི་སླེབས་ཆུ་ཚོད་2་དང་ཕྱེད་ཀ་གཏོང་བ་ཅིག་ལ་ངེད་ཀྱིས་ཁོ་ལ་བྱིན་རླབས་སྤྲད། འོ་མ་སྤྲད། འབྲས་དང་ཤམ་འབྲས་བཟོས་རྒྱུ་གི་ཨ་འདྲའི་ལྷབ་ལྷབ་ལག་པ་བརྫིས་ནས་ངས་ཁོ་ལ་སྤྲད་རྩིས་བྱས་ར། ཁོ་མི་འདུག་ཁ་གདངས་ཀྱི་མི་འདུག་ར། ཡིན་ནའི་ངེད་ཀྱིས་བྱིན་རླབས་དེ་བླུགས་ཐུབ་སོང་ཁོ་ལ་ར། ད་ལོ་མང་པོ་བསྡད་ར། ང་ཚོ་ཡང་འདུག་གཅིག་འདུག་ཡ། ཨ་ཊེཆ་མེན་ཊི་འདུག་ཞིག་སླེབས་འདུག་ཡ། ཨ་ནི་ཞོགས་པ་ཡར་ལངས་ནས་གཅིག་ལྟ་ཡ། དགོང་དག་ཆུ་ཚོད་10་དང་ཕྱེད་ཀ་གཏོང་བ་ཅིག་ལ་10་མ་ཟིན་ཙམ་ཨོ་ར་སྐད་རྒྱག་ས་ད། ད་ངས་བསམ་འདི་ག་ལ་བསྡད་ལ་རྒྱ་གར་གྱི་ཆོས་འགྲོ་བསྡད་འདུག་ཡ། སྐད་ཁོ་རྒྱག་ན་ཨོ་ཁོ་རང་ཚོ་གི་ཆོས་དེ་སྐད་ཆེན་པོ་འབོད་ད། ད་ངས་ཁོ་ཁྱོད་ཀྱི་ཨོ་འདྲ་ཞིག་ལབ་ས་ཡ། ད་ངས་བསམ་ས་ནས་ད་སྐད་ད་དུང་རྒྱག་གི་ཡོད་ན་བསམ་སོང་། ང་དེ་ནང་ལ་བསྡད་བསྡད་ཡོད་ཡ། ཨ་ནི་འོ་ད་ཡར་ལངས་ལྟ་ག་འགྲོ་མེད་པ་ཡ། ད་ཞོགས་པ་ཆ་རེ་ཞོགས་པ་ཨ་ལམ་འདི་ཆུ་ཚོད་5་པ་ལ་འགྲིག་ཡ། གཅིག་ལངས་གཅིག་ལྟ་ག་ཅིག་འགྲོ་བ་གཉིད་ཁུག་དུས་གཅིག་ལྟ་དུས་ར་ཁོ་བྱིན་རླབས་ད་ད་ཁོ་ཟ་སྐྱོར་དེ་ད་གང་ཚ་སྐྱུག་ཤ་ར། ངས་ད་ལྟ་འདི་ཐམ་ནེལ་ལ་ཁྱེད་རང་ཚོ་མཐོང་ཡོད་ར། ད་ངས་འདི་འདུག་གང་ཚ་འོ་འདུག་བྱས་ནས་གཟུགས་པོ་མཁྲེགས་པོ་ཆགས་ཚར་ཤག་ད་ཁོ་གྲོངས་ཤི་ཚར་ཤག་ད། ང་ཤི་ཚར་ཤག་ལ་ར་བདེ་བོ་ཅི་མི་འདུག་ར། གྲོངས་ཤག་འདྲ་བོ་ཁ་ནས་རྐྱང་རྐྱང་ཤོར་འགྲོ་གི་འདུག་ར་ཡ། ད་ཡིན་ཁྱི་ལ་གྲོངས་རེད་ལབ་ནས་ལབ་ཡ་ཡོད་མེད་ངས་ཧ་གོ་མེད་ར། ང་ཞེ་དྲག་གོ་ཚུལ་མེད་ར། ད་ཡིན་ནི་ངའི་བུ་མོ་དང་བུ་གཉིས་ཀ་ཕ་ཡ་ད་བུ་ད་ཞེ་དྲག་ཨེ་ཊེཆ་མེན་ཊི་ལབ་པ་ར། ད་ཞེ་དྲག་འདི་ལ་དགའ་དགའ་མདོག་རོ། ཁྱི་ལ་དགའ་བོ་ད་ཡོད་ད། ཡིན་ནི་ཁོ་བུ་ཆེན་པོ་ར་ད་ངུ་གཅིག་མ་ར། ད་ང་བུ་མོ་ལ་ག་འདྲ་ལབ་འོ་ན་བསམ་དེ་ཤ་ངེད་ཀྱི་ད་གའི་རྒན་ལགས་གཅིག་ལ་བཏང་ཡིན་པ་ཡ། ངེད་ཀྱི་ཁྱི་ལ་མོ་ལ་ལབ་རོགས་བྱ་ལས་ར་ཡ། ཡང་དེ་སླེབས་དང་ངུ་དེ་ན་ཡག་པོ་མི་འདུག་ངེད་ལས་མོ་ལ་ཁྱི་ཡིན་འདི་བྱས་ནས་ག་རེ་གྲོངས་སོང་ལབ་ཨ་ལས་ར། ངས་པར་འདི་བསྐུར་ཡིན་པ། ད་ལྟ་མོ་བ་ཅིག་ང་ལ་ཚུར་ཕོན་སླེབས་སོང་། ཨ་ནི་མོ་ངུ་དེ་སྙིང་རྗེ། ཨ་མ་ག་འདྲས་གྲོངས་སོང་ག་ཅི་སོང་འདི་ལ་ངུ་འདུག་ད། ངུ་གི་མ་རེད་ད། མ་ངུ་ལབ་ལོ་ཆོག་ཅིན་ལ། ད་ཁོ་ཁྱི་གི་རྗེས་ལ་མི་ལུས་ལེན་ཡ་ར་ནི། ད་མི་སྐྱེ་བ་ལེན་གྱི་ར་ཁོ་ལ། ཡ་ཡ། ཨོ་ཀེ་ཡ་ཤ་བའི། See you soon. ངས་ལབ་ཡིན་པ། ངས་དེ་སེམས་གསོ་བྱེད་ཡིན་པ། ངས་མོ་ལ་ངུ་དགོས་མ་རེད་ལེ། ནི། ངུ་དགོས་མ་རེད་ལེ། ད་ལྟ་ཁྱི་ཡིན་ང་ཚོ་གི་ལབ་སྲོལ་ཡོད་ར། བོད་པ་གི་ལབ་སྲོལ་དེ། ཁྱི་གི་རྗེས་ལ་མི་སྐྱེ་བ་འདི་ག་རེ་ལ་མི་ལེན་གྱི་རེད་ལབ་འོ་ར། ད་ངས་ལབ་ཡིན་ཁོ་ཏག་ཏག་རེད་ལབ་ནས། ད་ལྟ་སྐྱེ་བ་འདི་ཁྱི་རེད། ནེག་སི་ཇོ་མ་ད་ཁོ་སྐྱེ་བ་ཅིག་ལེན་ད་མི་ལུས་ཅིག་ལེན་པ་ཤོག་ལབ་ནས་སྨོན་ལམ་རྒྱབ་ལབ་ཁྱོད་རང་གི་ར། ད་ཁོ་རང་ཡིན་ནས། སྦྱིན་བདག་ཇོ་མ་སྦྱིན་བདག་ཡག་པོ་ཅིག་ཁྱི་ལ་བྱམས་པོ་བྱེད་མཁན་ཅིག་གི་སྐྱེ་བ་ལེན་པ་ཤོག་ལབ་ནས་ནི་ཁྱོད་རང་སྨོན་ལམ་རྒྱབ་ལབ། ངུ་གི་མ་རེད་ལབ་པ། ང་རང་ཡང་འདི་འདྲས་རང་བསམ་ཟེར་ར་ཡ། ད་ཞོགས་པ་ལངས་འོན་ཇབ་ཕུལ། མཆོད་མེ་སྤར། ང་ད་རྒྱུན་རིང་པོ་ནས་དགོན་པ་དང་འདི་འདྲས་གཟའ་ཕུར་བུ་ལ་ངའི་དགོན་པ་སྐོར་ར་འགྲོ་གི་ཡོད་ལབ་ས། ང་དུས་ཚོད་ལྷག་སོང་། ཞོགས་པ་ང་འདི་ད་ལྟ་དེང་སང་འགྲོ་ཡ་རག་གི་མི་འདུག་ར། ང་ད་རིང་ཞོགས་པ་ཡར་འགྲོ། ད་རིང་26་ལ་འདུག་སེ་བྱས་ནས་ཞོགས་པ། ད་དགོང་དག་གྲོངས་ཡིན་ན་མིན་ན་ཧ་གོ་མེད་ར། ད་ཞོགས་པ་འདུག་སེ་བྱས་ནས་ང་ཚོ་གི་རོ་འདི་སྦས། ཚ་ལུག་ཚང་མ་བྱས་ར། ངས་ཁྱེད་རང་ཚོ་བི་ཌིའོ་འདི་འདུག་སེ་བྱས་ནས་སྟོན་ཡིན། ཨ་ནི་རྗེས་ལ་རོ་ཚང་མ་སྦས་ཚང་མ་བྱས་ཚར་བའི་རྗེས་ལ་ཨ་ནི་ཚུར་ཡོང་དུས་ཙམ་པ་ལ་འདི་གཏོར་ཡ། འདི་ཝ་རན་ཌ་ཚང་མ་སྟོང་པ་འདྲ་བོ་ཅིག་ལ་ཅིག་ཡོད། སྟོང་པ་འདྲ་བོ་ཞིག་འདུག་ད། ཨ་ནི་ཁོ་ཅིག་ཁ་ལག་ཟ་ས། བའུལ་གཉིས་ཡོད་རེད། ཁོ་ཅིག་ཁ་ལག་ཟ་ས་གཅིག་ནང་ལ་ལི་ཀུའིཌ་འདྲ་བོ་ཆུ་བཏུང་ས་དང་འོ་མ་བཏུང་ས་དེ་འདྲ་རེད། གཅིག་དེ་ཁོ་རང་ཅིག་ཁ་ལག་ཟ་ས་མིལ་ཟ་ས་རེད། དེ་གཉིས་གཉིས་ཀ་མ་གིའི་རྒྱབ་ལོགས་ལ་བཞག་དེ་ན་ཆུ་བཀང་ནས་བཞག་བཞག་པ་དེ་སེམས་ཅན་དང་སུ་སླེབས་ནས་ཁོ་ཆུ་བཏུང་ཡས་བྱས། སྤྱིར་བཏང་ནས་རྒྱབ་ལོགས་ལ་སྟོང་པ་བཞག་གི་ཡོད་རེད་བ། ངས་ད་ནང་ཁ་ལག་ལྷག་མ་འདྲ་བོ་ལྷག་བྱས་ན་སྤྲད་ས་ཡོད་མ་རེད། ད་ཡིན་ནའི་རྒྱབ་ལོགས་ཀྱི་བའུལ་འདི་ནང་ལ་བླུགས་ནས་བཞག་ཡོད། ད་སེམས་ཅན་ཡར་མར་འགྲོ་མཁན་མང་པོ་ཡོད་རེད། དེ་ཚོ་ཟ་འགྲོ་ར། ཡིན་ནའི་ད་ང་སྔོན་མ་ནས་ང་འདི་བསམ་རྒྱུ་དེ་ར་ཡ། ག་རེ་ཤི་ཚར་བའི་རྗེས་ལ་ར་ང་ཁྱི་ཉལ་རས་ཀྱི་རྩིས་སྐོར་རྒྱག་གི་མེད་ར། ཁྱི་ལ་འདི། སྤྱིར་བཏང་ནས་ང་འདི་ཁྱི་ལ་འདི་ཕུག་ཐག་བཏང་བྱས་ཤི་དང་ང་འདི་ལུགས་སྲོལ་བོར་མེད་ཡ། ང་མི་གཙང་མ་གཅིག་པ་མ་ར་ཡ། དྲང་པོ་བཤད་ང་མི་ཁ་ཤས་དཔེ་ཁྱི་ལ་དཔེ་བྱམས་པོ་འདི་བྱེད་འདུག་ད་ང་འདི་ཅེས་མེད། ང་ག་ཟེར་ན་ང་ཚོ་ནང་ཆུང་ཆུང་ནས་འདི་ཁྱི་འདི་ཉར་མ་མྱོང་ར་ཕ་མ་གིས། ཡིན་ནའི་ང་ཚོ་ལ་དེ་ཡོད་ད། ནང་གི་ཁྱི་འདྲ་བོ་ད་ཡོད་ད། ཡིན་ནའི་ཕྱི་ལོགས་རང་བསྡད་དགོས་རེད། འདི་ནང་ལ་བསྡད་དགོས་མ་རེད། ངའི་ཁྱི་གི་འདི་ག་ལ་ངའི་བུ་ད། བུ་མོ་ལོ་13་མཇུག་མ་ལོ་13་ཆགས་དགོས་རེད། བཀག་དགོས་རེད། ཨ་ནི་ད་མི་ཁ་ཤས་ཀྱིས་ལབ་ན་བཀག་བར་ཆད་ཁྱི་འགྲོ་གི་རེད་ལབ། ད་ཕལ་ཆེར་ཨེ་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ང་རང་གིས་ར། ཨ་ནི་ཁོ་རང་གིས་མཇུག་མ་སྐྱེ་བ་ག་རེ་ལེན་པ་ཡིན་ནའི་ཡག་པོ་ཅིག་ལེན་པ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད་ར། ཁྱི་ལ་ཨེ་དེ། སོ་སོ་ནང་ལ་ཨེ་འདྲ་ཉལ་རས་དེ་བས་ཨ་ཊེཆ་དཔེ་ལེགས་འདུག་ནང་མི་རུ་དངོས་གནས་ར་ཡ། ང་ཕ་ནས་གུང་སེང་སླེབས་དུས་ག་ལ་ཞུ་ཀྲུག་ཀྲུག་ཀྲུག་ཁྱེད་ཚོས་འདི་ཐོ་ཡ། ང་ཚོ་འདི་སླེབས་དུས་ག་ལ། ཨ་ནི་འདི་ག་ལ་ལ། ངའི་ཁྱི་ཞིག་ཏོ། འདི་དཔེ་ཡོད་ལ་ག་རེ། གཤིས་ཀ་ལ་ཡོད་གཤིས་ཀ་ང་ངུ་ན་ར་སྐད་སྦོམ་པོ་རུ་ཆ་སྐད་འགག་འགྲོ་འདུག་ར། དེ་ང་མ་ངུ་བསམ་ས་ད་གི་ད་ང་སེམས་པ་ན་ངུ་ཡའི་རྩིས་སྐོར་རྒྱག་མེད་ད་ངས་ར། ད་གི་མིག་ཆུ་ཅི་ཐང་མེད་ང་ཞོགས་ཀས་ནས་དཔེ་ནང་ལོགས་དྲག་པོ་ཞིག་འདི་ད་ཁོ་དཀའ་ལས་འདི་མྱངས་བསྡད་ལེ་ད། གྲོངས་ན་ཏག་ཏག་རེད་བསམ་མེད་ཆོག་ཡ། ཨོ་ཨ་ནི་ད་གིན་ངས་བརྙན་ཐུང་བཟོ་དུས་ཙམ་པ་ལ་མི་དེ་ངས་བསམ་ས་ར་ཡ། སྐད་ཆ་མང་པོ་བཤད་ཡོད་ད་ར། རྗེས་ལ་གཅིག་ལྟ་དུས་ར་ཁོ་ཀེམ་ར་ཨོཕ་ཆགས་ཚར་ཤག་ད་རྗེས་ལ་ཨེ་ཌི་ཊིང་བྱེད་དུས་གཞི་ནས་ཧ་གོ་ས་ཡ། བི་ཌིའོ་སྐད་ཆ་གཞན་པ་དེ་ཚོ་འཛུལ་མི་འདུག་བྱས་ཙང་ད་ངས་བི་ཌིའོ་ཨ་ནི་ཀི་ལིབ་གཞན་པ་ཅིག་འདི་ནས་འདུག་བྱས་ནས་ད་ལྟ་རྒྱག་གི་ཡོད་ར་བི་ཌིའོ་དེ། ད་ངས་ཀ་རི་སྐོར་ལ་གཅིག་བཤད་དགོས་བསམ་ས་ར། ཨ་ནི་ཀ་རི་དངོས་གནས་སྐོར་ལ་ཀ་རི་ལས་དེ་ཁྱི་དེ་ག་འདྲས་ཅིག་ཡོད་ལབ་ན་གཤིས་ཀ་དཔེ་འཇམ་པོ་ཡོད་ར། ད་ལྟ་བར་དུ་ལོ་མང་པོ་ཞིག་ང་མཉམ་དུ་བསྡད་ནས་ར་སྤུ་གུ་དང་མི་རྒན་པ་དང་སུ་གང་ཅིག་ལ་ད་ལྟ་བར་དུ་སོ་ཅིག་བརྒྱབ་ཡོད་མ་རེད། ཨ་ནི་ཁྱི་དཔེ་གཤིས་ཀ་འཇམ་པོ་ཡོད་ར། ང་ག་པར་འགྲོ་ནས་ངའི་མཉམ་དུ་ང་ཚོ་ཁྲོམ་ལ་འགྲོ་གི་ཡོད་ནས་ར་ང་ཚོ་རྒྱབ་རྒྱབ་རྒྱབ་ལ་ཡོང་གི་རེད། ད་བིར་དོ་ལ་ང་ཚོ་ད་མོ་ཊ་འགྲོ་ཀྲོ་ལི་འགྲོ་གཡར་ནས་འགྲོ་གི་ཡོད་ན་ཁོ་ང་ཚོ་མཉམ་དུ་ཡོང་གི་རེད། ཁོ་ང་ཚོ་མཉམ་དུ་ཡོང་གི་རེད། འཇམ་རྒྱབ་ཚང་མ་མི་སྐད་ཚང་མ་གོ་གི་རེད་ར། ད་ཁྱི་འདི་ཡོད་མ་རེད་པས། ཁྱི་རྙོག་དྲ་ཚ་བོ་དེ་འདྲ་ཡོད། ཨ་ནི་གཟུགས་པོ་བཀྲུ་བཅུག་གི་རེད། ཨ་ནི་བོད་སྐད་ཚང་མ་གོ་ཚུགས་རེད། ད་ཀ་རི་ལ་མི་འདི་ཧིན་དི་སྐད་རྒྱག་གི་རེད། གོ་ཚུགས་མ་གོ། ཨོ་ད་ང་མཉམ་དུ་ལོ་མང་པོ་བསྡད་ཚར་ར། དེ་ལ་ཧིན་དི་སྐད་རྒྱག་གི་རེད། आज इसको पकड़ना है, फिर हम लोग नदी में नहलाना है ལབ་ར། ཁོ་བསྡད་དེ་ར་ཧ་གོ་མ་རེད། ད་ཀ་རི་གཟུགས་པོ་བཀྲུ་ཡས་འདུག་ལོ། ཀ་རི་ཟིན་མ་ལ་ར་ཁོ་སྟེང་ལ་བྲོས་ཚར། རྩ་པ་ར་ད་དོ་ཡིབ་ཚར། གཟུགས་པོ་བཀྲུ་ཡས་ག་འོ་ཅི་ཡོད་མ་རེད་ཁོ། རྗེས་རྗེས་ལ་ད་ཁོ་མ་འགྲོ་ཆ་ཆབ་གསང་བཏང་ས་དེ་ནས་གཉན་ཁ་རྒྱབ་པའི་འགོ་བཙུགས་ཡས་དེ་ཆེད་དུ་ཨ་ནི་ཁོ་གཟུགས་པོ་བཀྲུ་གི་ལབ་ར། ཨ་ནི་ཟིན་ར། ཁོ་བསྡད་དེ་རེད། སྨན་བཅོས་བྱེད་བྱེད་ངའི་སྙིང་རྗེ། ང་ཁོ་འགྲམ་ལ་ཨེ་འདྲས་སླེབས་འོ་ད་ར་ཡ། རྐང་པ་ཨེ་འདྲས་བཀྱག་གི་རེད། རྐང་པ་ཨེ་འདྲས་བཀྱག་ད་སྨན་བཅོས་བྱེད་ལབ་གི་རེད་སྙིང་རྗེ། ད་གིན་ང་ཏོག་ཙམ་སྐད་ཆ་བཤད་གི་བཤད་གི་འདི་མ་ག་ད་ངས་འགྲོ་ཞིག་འདུག་ར་ཡ། ད་ད་ང་ཤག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 ་ལི་འདུག་ག་ཡིན་ས་འདི་པ་ར་དེ་ལ་ཏོག་ཙམ་ཅིག་དུས་ཚོད་འགྲོ་སོང་ཡ། ཨེ་ཌི་ཊིང་བྱེད་དུས་ཚོད་དེ་པར་སྣང་བ་ཡང་འགྲོ་གི་འདུག་ཡ། ད་ངེད་ཀྱི་སྐད་དེ་ཏོག་ཙམ་ཡག་པོ་ཐོན་གི་འདུག་ར། ད་གིན་ང་ཡང་སྐད་ཆ་ཤོད་དུས་ད་གང་ས་ག་འགྲོ་གི་འདུག་ང་ཐོན་གི་མི་འདུག་ར་སྐད་ཆ། ཨ་ནི་འོ་དེ་འདྲས་འདྲ་བོ་ཅིག་ར། ཨ་ནི་ཁོ་རང་གིས་ད་ལྟ་བར་དེ་དེར་ཁྱི་གསོ་བྱེད་ཀྱི་མ་ཁོ་ག་རེ་ཡོད་ལབ་པ། ཁྱི་སྤུ་གུ་30་40་སྐྱེས་ཚར་ར་ཁོ། འདིའི་རྗེས་ལ་ང་ཚོ་གི་དེ་སློབ་གྲྭ་ལ་གཤག་བཅོས་བཏང་གི་ལས་ས་ང་ཚོ་གཤག་བཅོས་བཏང་ཤག་དེ་ནས་བཟུང་ཨ་ནི་ཁོ་སྤུ་གུ་སྐྱེས་ཡོད་མ། ད་གཤག་བཅོས་བཏང་ན་སྤུ་གུ་སྐྱེ་གི་མ་རེད་ཡ། འདིའི་རྗེས་ལ་ད་ག་རེ་ལབ་ཁོ་ར་སྤུ་གུ་སྐྱེས་ར། སྤུ་གུ་སྐྱེས་དུས་སྤུ་གུ་མགོ་མར་འདི་ཐོན། ཁྱི་ཕྲུག་མར་མགོ་མར་ཐོན་ནས་འདི་ང་ཚོ་ལྟ་ག་འགྲོ། ཁྱི་གཞན་པ་སྐྱེ་རྒྱུ་དེ་ཚོ་ཕར་ལག་པ་འཆང་ཚུར་ལག་པ་འཆང་ཕར་ནི་སོ་ཅིག་རྒྱག་མ་རེད། སོ་ཅིག་རྒྱག་མ། ཁྱི་དེ་འདྲའི་ནང་འགྲོ་བྱོས་དངོས་གནས་ཁོ་ར་ལ་ས། ད་ཁོ་རང་ཡིན་ངོ་མ་ཨེམ་ཆི་གིས་ང་དེ་གཤག་བཅོས་བཏང་དུས་ང་ལ་ང་ཨེམ་ཆི་ག་ལ་ཟེར། ཐེངས་མ་གཉིས་ངས་གཤག་བཅོས་བཏང་ཚར་རེད། ད་ཁྱེད་ཌོག་ཊར་ག་ལ་ར་གསུམ་པ་དེ་ཆགས་ཏེ་བཏང་ཡ་ཁོ་ར་ཡོད་མ་རེད་ལ། ད་གསུམ་པ་དེ་ལ་ཁ་ཕེར་ད་ཁོ་མ་དེ་ག་ལེ་ག་ལེ་གཉན་ཁ་རྒྱབ་བྱས་ནས་ཁ་ཕེར་ག་ཡིན་ཟེར་ཁོ་ཀོན་སི་ཊི་པེ་ཤན་ཆགས་འོ་ར་ཁོ་ཀབ་ཙི་ཆགས་འོ་རེད། ད་ངས་འདུག་སེ་རེད་ངའི་ན་ཚ་དེ་ཁོ་ཁྱི་ཡིན་པ་འགྲོ་འདུག་ག་ཡིན་ཟེར་ང་ཡིན་དེ་ངས་སྔོན་མ་ནས་ཁྱེད་རང་ཚོ་ཞུས་ཚར་ཡ་ར། ང་མི་ཁ་ཤས་འདུག་ཨེ་ཆབ་གསང་ཉི་མ་གཅིག་ལ་ཐེངས་མ་གཅིག་གཉིས་གསུམ་དེ་ནས་བཏང་ཡ་འདུག་ཨེ་ཤི་མ་ཤི་ནས་ནས་ང་ལ་འདི་བྱས་མེད་ར། ང་ཡང་ཉི་མ་གཉིས་གསུམ་བར་ལ་ཐེངས་མ་གཅིག་སུ་མ་ཤི་མེད་ར། ད་དེ་འདྲའི་ལབ་ན་ག་འདྲའི་མི་ཧ་གོ་མ་སོང་ར། ང་ཡང་ཁ་ལ་མ་ཐོན་འདི་ཀོན་སི་ཊི་པེ་ཤན་པོ་རོབ་ལེམ་ཡོད་ར། དེ་འདྲའི་མི་མང་པོ་ལ་ཡོད་ར། ཨ་ནི་འདི་རྗེས་ལ་པ་ར་དོ་ལ་ང་ཅེས་ད་ལོ་གཉིས་གསུམ་གྱི་འགྲོ་དངོས་གནས་བར་ཆབ་གསང་འདི་ཟེར་ནས་ཏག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 ་དུས་འགོ་དུ་ར་ཡ། དེ་འདྲའི་ཅེས་མེད་ང་ར་ཡིན་ནས་སོ་སོ་དོ་སྣང་སྤྲོད་ཀྱི་ཡོད། ཆུ་མང་སུ་བཏུང་ཡས་ད་དེ་འདྲའི་ཡོད་ཡ། ཆུ་ལ་དོ་སྣང་སྤྲད་བྱེད་ཀྱི་ཡོད། ཨ་ནི་ཟ་ཡ་ལ་ཏིས་ཅིག་འགྱུར་བ་བཏང་ཡིན་པ། ཨ་ནི་འོ་འདི་གི་ཁ་ལག་ཟ་སྟངས་དང་དེ་འདྲའི་ཡག་པོ་ཡོད་ཙང་ཨ་ནི་ཆབ་གསང་དེ་ཏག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 ་བབ་གི་འདུག་ཨེ། ད་ང་ཡིན་འདྲའི་སྒང་ལ་ང་ལ་དོ་སྣང་སྤྲད་ཡོད། ད་ངས་འདུག་ལྟ་དུས་ད་ནང་ལ་ངའི་བུ་མོ་ཡི་ད་ཁ་ལོ་ད་ལོ། བཀག་ལས་འགྲོ་ཡོད་རེད། བུ་ཡི་བཀག་ལས་འགྲོ་ཡོད་རེད། ད་འདུག་ཅི་ནས་འགའ་ཤས་ལ་ཡོད་ད་ཁྱི་བཟང་པོ་ཁྱི་ཡག་པོ་དེ་འདྲ་ཡོད་ན་སོ་སོ་སྦྱིན་བདག་གིས་བཀག་སྟེ་ཁོ་ཚོ་ཁྱི་ཕྲུ་གུ་ལ་ད་ཕལ་ཆེར་དེ་འདྲའི་འགྲོ་གི་རེད་བསམ་གི་འདུག་རང་ངེད་ཀྱིས། ད་ང་རང་ངོས་ནས་ཁོ་ལ་མཆོད་མེ་སྒང་ལ་དགོན་པ་ལ་འགྲོ་ཁོ་རང་ལ་ནི་སྨོན་ལམ་འདོན་ཡ་ད་དེ་འདྲའི་ཕུལ་ཡོད་རེད་བ། ཨ་ནི་ང་རང་ནང་ལ་ཡང་མཆོད་མེ་ཕུལ་ཡོད། ཨ་ནི་ང་རང་གྲོགས་པོ་གིས་ཨ་ནི་ཕ་གི་ལ་ཡ་ཁ་ལ་ས། རྡ་རམ་ས་ལ་གཙུག་ལག་ཁང་ལ་ཡང་མཆོད་མེ་ཕུལ་བྱས་ཤག་རེད་བ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ད་དེ་ག་དེ་འདྲའི་འགྲོ་བྱས་འདི་འདུག་བྱས་ནས་ངེད་ཀྱིས་ཨ་ནི་ད་ལྟ་བརྙན་ཐུང་འདི་ཨ་ནི་འདུག་བྱས་ནས་བཟོས་ཡིན་རེད་བ། ཁོ་རང་གི་མེ་མོ་རི་ཆེད་དུ་ར་མ་འོངས་པ་ཨ་ནི་ངའི་བུ་མོ་དང་ཁོ་ཚོ་གིས་ཨོ་ང་ཚོ་ལ་ཀ་རི་ལབ་ཡ་དེ་ཁྱི་ཅིག་ཡོད་དེ་དེ་འདྲ་རེད་ལབ་ཅིག་ཡོད། སོ་སོ་སོ་དྲན་དེ་རང་ངེད་ཀྱི་ཀ་རི་ངའི་ཁྱིམ་ཚང་ལ་ཡོད་དུས་སྒང་ལ་བེ་ཆ་མང་པོ་ཐོན་ཚར། ད་ཁོ་ཚོ་གིས་མཐོང་གི་རེད། ཨོ་ད་ཀ་རི་གྲོངས་ཤག་ལབ་ཡ་ཅོ། དེ་འདྲའི་འགྲོ་བྱས་ད་ངེད་ཀྱིས་འདུག་ཟེར་དྲན་དེ་རང་ཆེད་དུ་ཨ་ནི་དེ་རིང་གི་བརྙན་ཐུང་འདུག་བྱས་ནས་བཟོས་པ་ཡིན། ཡ་ཡ། ཁྱེད་རང་ཚོ་ཨ་ནི་གཟིགས་རོགས་གྱིས་ར། ངས་ད་ལྟ་སྟོན་འོ་དེ་ནས་ར། གདོང་ཡི་ཁ་རབ་དེ་ཁ་ལ་བྱིན་རླབས་བླུགས་ཚང་མ་བྱིན་ད། དེ་རས་བཀབ་སྟེ་རླུང་བུ་ལིང་རེད་བསམ་སྟེ་དེ་འདྲ་རླུང་བུ་བཀབ། འདི་འདི་འདི། བུ་ཚོ་ཀ་རི་གྲོངས་ཚར་འདུག་ལེ། ཀ་རི་གྲོངས་ཚར་དེ་ལྟ་ཞུ་ད། དེ་ཞུ་ད་དེ་ལྟ་ད་རླུང་བུ་ལིང་བྱིན་རླབས་སྤྲད་ཚང་མ་བྱས་དེ་ལྟ། དེ། དོ། དོ། དེ་འདྲ། དེ་མདང་དགོང་ཁ་ལ་དགོང་དག་བྱིན་རླབས་བླུགས་ཕ་གི་འདྲ་པར་ནང་ཕ་གི་སའིཌ་འདྲ་པར་ཞིག་དང་། དེ་དེ་ནང་ལ་ངས་བྱིན་རླབས་བླུགས་བྱིན་རླབས་སྤྲད། མདང་དགོང་དང་ཚོ་གཟུགས་པོ་བཀྲུས་ཚང་མ་བྱས་ད། དེ་ལྟར། འདི་མ་འདི་མ་ཧུ་ད། བྱིན་རླབས་སྤྲད་པ། ཡང་དཔེ་ཆུང་སུ་དང་པོ་བྱིན་རླབས་སྤྲད་རག་སོང་ཁོ་ར་ཁ་ནང་ལ། ཡ། འདི་ཚུར་བྱེད། ཡ། བཙོག་པ་འདི་ཤོར་ཤིག་ནས་ཁ་ནས་འདི་བྱིན་རླབས་འདི་ཚོ། བྱིན་རླབས་འདི་ཚོ་སྐྱུག་ཤིག་ཨོཾ་མ་ཎི་པདྨེ་ཧཱུྃ། ཡ། དེ། འདི་ཆ་ཚང་ཞིག་དེ། དབུགས་མེད་ན་ཨེ་འདྲ་ད་མཁྲེགས་པོ་ཆགས་འགྲོ་ལམ་སང་། གཟུགས་པོ་མཁྲེགས་པོ་མཁྲེགས་རྐྱང་ཆགས་ཚར། དང་པོ་ཀུན་ད་སྐད་ཅེས་རྒྱབ་མ་སྟ། ཨ་ནི་ཡག་པོ་ཉལ་ཡ་རེད་བསམ་སྟ། འདི་ཅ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 ི་ལོ། འདི་སྐྱ་བ་དང་འདི་བྱས་ཏེ་གཟུགས་པོ། མི་ལ་གྲོངས་ཚར་ན་ཡིན་འགྲོ་ད། མི་ཡིན་ན་རེད་སེམས་ཅན་ཡིན་ད། གཟུགས་པོ་དྲག་པོ་དྲག་ཡང་ཆགས་རེད། དྲག་པོ་ཆགས་འགྲོ་རུང་མི་ཤི་ཚར་ན། རྐང་པ་ཚུགས། གཟུགས་པོ་ཕར་ཀྱོག་ཀྱོག་ཕར་ཁ་ཕར་ལོག་ན། གཟུགས་པོ་ཕར་རྐང་པ་ཡར་ཧོལ་བྱས་པ་དེ་འདི། གཟུགས་པོ་མ་རེད་རྒྱབ་ཚུར་སྐྱེ་ཤོག་རྒྱབ་དེ་ཚུར་འཐེན་ལེ་ཚུར་འཐེན་ཚུར། ན་མེད་ཨ་ཙི་ཡང་ཚུར་ཁ་ཕར་ལོག་ཉེ་གི་ཨ་དེ་འདྲ་འགྲོ་བཟོས་ལེ། དེ་ལྟ་དེ་ལྟ་ལ་རྐང་པ་ཐོན་ནས་ཤི་ནས་ག་འདྲ་ཞིག་ཡིན་གི་ད། འདི་བྱེད་ན་གང་རེད། འདུག་སྐུ་གས་མ་རེད་ཁོ་ཚོ་ད་འདི་བྱེད་ས་རེད། ལག་པ་ཕར་ཕྱོགས་དེ་ཡར་བསྡུས། ལག་པ་ཕར་ཕྱོགས་ཚུར་འདི་བྱེད་ད། འོ་འདུག་སྟབས་མ་འོ་འདུག་ཕར་ས་ལོ། ས་ལ་ཨེ་ནི་ཞིག་ཉིན་ཨེ་ནི་ཞིག་འོ་ཁ་ཨེ་ནི་ཞིག་ཁ་བུ་ལམ་ནས་འདུག་ས་འོ་འདུག་སོང་ད་འགོ་ཚུགས་ཏེ། མེ་ད་ལ་རྐང་པ་དེ་རྐང་པ་ཚུགས་ཏེ་སྟབས་སྟབས་ཙི་རྒྱབ་ཤོག་འོ་འདུག་ད་རྔ་མ་དེ་ཚུར་སྟབས་ཙི་རྒྱབ། ད་ཡག་པོ་དཔེ་བྱུང་། རྡོ་ཆེན་པོ་དེའི་བར་ལ་རྡོ་བཞག་ཤོག་ཨ་ནི་ཁོ་ཟླ་བ་ཁ་ཤས་རུལ་འགྲོ་ར། ད་ལྟ་སྤོ་དུས་ད་འདོད་ལ་དེ། ད་འདོད་ཡང་ཚོ་ནམ་ལངས་ཡོད་མ་རེད་ད། ཡ་ད་ང་ད་ལྟ་དེ་དགོན་པ་ལ་སླེབས་བསྡད་ཡོད། ཨ་ནི་ཀ་རིའི་གི་མིང་ལ་ནི། ཞབས་བརྟན་ཞིག་ཕུལ་ག་སླེབས་ཡིན། ཨ་ནི་དེ། སྨོན་ལམ་ཅིག་རྒྱག་ག་སླེབས་ཡིན། གསོལ་བ་སྨོན་ལམ་ཅིག་ཡ་ད་ང་ར་རྫོང་སར་ད་ལྟ་སླེབས་ཡོད་ལ་སང་ཉིན་ད་བ་ཚང་མ་མཇལ་ཚར་ཡིན་ར། དགོན་པ་བ་དེ་ད་བ་དེ་ལ་ཨ་ནི་དཔལ་ལྡན་ལྷ་མོ་བ་དེ་གསོལ་ཁ་ཡོད་རེད། ཕ་གི་རྒྱབ་ཡིན། ཨ་ནི་ག་རེ་ཟ་ད་ད་ལྟ་དགོན་པ་གི་ཐོག་ཁ་ཅིག་ཡོད་ར། ཨ་ནི་བ་དེ་ལ་མི་དེ་ཨ་ནི་སྒྲོལ་མ་ག་ཅིག་གསོལ་ཁ་རྒྱབ་ས་རེད། ཨ་ནི་སྟོན་དགོས་ར། ཨ་འདི་ལ་འཛིན་གྲྭ་ཡི་ཚོགས་འཁོར་ད་ད་ང་ཚོ་སྐད་རྒྱག་ཡ་མེད་ད་ལོ། དེ་འཛིན་གྲྭ་ཡི་གཙོ་བོར་དེ་གང་ཚང་མ་འཛིན་གྲྭ་ཚོགས་ས་རེད། ད་ངས་བི་ཌིའོ་རྒྱག་ཆོག་གི་མེད་འགྲོ་འདུག་ད། རེད། འཛིན་གྲྭ་ཚོགས་ས་འཛིན་ཁང་རེད་དོ། དེ་སྒྲོལ་མ། ད་ཁོ་པལ་སི་བཀོད་ཚར་སོང་། དེ་ད་བཟང་མོ་གི་དེ། ཨ་ཁི་སང་ག་རི་ད་ནི་ཨ་སྟ། ནང་ལ་ཁྲོམ་པ་སུ་གི་ལོག་ག་རེ་མི་ཀ་རི་རེ་ཤི་ད་ཅི། ཀ་རི་ར་ཀ་རི་ར། དེ་ད་བཟང་མོ་ཁྱི་ལས་སིང་ཅེ། ད་ད་ལྟ་ད་ཁོ་ཁྲོམ་པ་ཡོག་སེ་མི་འདུག་ད་བཟང་མོ་མང་པོ་དང་། བཟང་མོ་ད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 ་མོ་མ་ད་ཚ་ཚ་ད་བཟང་མོ། ཚ་རེད་ད་མི་དེ་གཅིག་པུ་གཅིག་ཡར་ཡར། ཨོ་ལགས་སོ། ད་ད་ལྟ་གི་བི་ཌིའོ་ཞིག་འདུག་ད་ལྟ་ཀ་རི་གཤག་བཅོས་བཏང་རྒྱུ་དང་འདི་ཞིག་འདུག་འདི་ལོ་གསུམ་སྔོན་གྱི་བི་ཌིའོ་རེད། ཨ་ནི་ལོ་གསུམ་གྱི་སྔོན་ལ་ར་ཐེངས་མ་གཅིག་ལོ་བཞི་པ་རེད་ལྔ་པ་གཅིག་སྔོན་ལ་ལོ་ལྔ་སྔོན་ལ་ཡང་ཁོ་ལ་གཤག་བཅོས་ཆུང་ཆུང་ཞིག་བཏང་རེད། ཡང་ཤ་རོ་ཆུང་ཆུང་ཞིག་བཀོག་རེད། ད་ད་ལྟ་འདི་གཤག་བཅོས་འདི་དཔེ་ཆེན་པོ་བཏང་རེད་ངོ་མ། ལོ་གསུམ་སྔོན་ལ་དེ་དུས་ཨ་ཅེ་ཨིན་ཇི་ཁོང་ཚོ་བསྡད་ཡོད་རེད་ར། ང་ལ་རོགས་པ་ཡག་པོ་དཔེ་བྱས་སོང་། ཨ་ནི་དེ་ཁོ་ཅིག་ཤ་རྡོག་རྡོག་ཅིག་བཀོག་ཡོད་ར་དཔེ་ཆེན་པོ་ཅིག་ད་དེ་སྟོན་ཡ་མི་འདུག་ར། སྟོན་ན་ཀོ་པི་སི་ཊ་རའིཀ་ཅིག་འདུག་ཤ་དང་ཁྲག་དང་དེ་ཚོ་གཤག་བཅོས་བཏང་རྒྱུ་དེ་ཚོ། ཨ་ནི་ཁོ་ལ་དེ་སྨན་དང་ཚང་མ་དེ་དུས་དཔེ་གཤག་བཅོས་ཆེན་པོ་བཏང་རེད། ཨ་ནི་དེ་ཚོ་ཌོག་ཊར་ཁ་ལ་ནས་མགོ་ནས་ཡང་རྒྱུ་མ་ལོ་གཉིས་གསུམ་རྗེས་ལ་ཡང་མགོ་ནས་རང་འཇགས་ཆགས་ཀྱི་རེད་ཟེར་ཡིན་འདྲ་ར། ད་དེ་དུས་ཨ་ནི་ཁོ་གཤག་བཅོས་བཏང་ཡ་ཡོད་མ་རེད། ད་ཁོ་གི་ཤ་ཆབ་གསང་བཏང་ས་གི་སའིཌ་དེ་ནས་ཤ་ག་ཚོད་ཡར་འཐེན་འཐེན་འཐེན་བཞག་ཡོད་ལ་ས། ད་འདི་ལ་ལྷག་ཡོད་མ་རེད་ལ་ས། མ་འོངས་པ་ད་ཁོ་ཤི་ན་ཡི་དེ་འདྲའི་རང་གི་རྐྱེན་གྱིས་ཤི་གི་རེད་ལ་ས། ན་ཚ་དེ་རང་རྐྱེན་གྱིས། ཨ་ནི་མགོ་ནས་རང་འཇགས་འདི་གེ་རན་ཊི་སྤྲད་ཡོད་མ་རེད་ས་ར། ཚེམ་བུ་དཔེ་མང་པོ་རྒྱག་ཡོད་རེད་དེ་དོ། དམར་ཐིང་ངེ་དོ་འདི་ཚང་མ་ཚེམ་བུ་རེད། ངེད་ཀྱིས་གཙང་མ་བཟོས་པེ་ཏྲ་ཌིན་བྱུགས་ཕྱིན་དཔེ་ཡག་པོ་བཟོས་རེད། ཨ་མ་དཔེ་ཡག་པོ་དྲག་རེད། ད་ལོ་ག་ཚོད་ལོ་གསུམ་ལ་ན་ད་དེ་ལོ་གསུམ་རྗེས་ལ་ད་དོ་ལོ་གསུམ་གྱི་རྗེས་ལ་ད་ད་ལྟ་རི་ཛལ་ཊི་དེ་འདྲ་བྱུང་རེད། མ་དེ་ཚོ་ཁ་དཔེ་ད་ལྟ་ངས་སྟོན་མེད་བ། ཁྱེད་རང་ཚོ་སྟོན་ན་ཡང་ཤེས་ཀྱི་རེད། ཁ་ཤས་ཚོར་གྱི་རེད། ཨ་ནི་འདི་གི་ངས་སྟོན་མེད་བ། གཞན་པ་འདི་ཚང་མ་ཨིག་གཏོང་དཔེ་ཁྱེད་རང་ཚོ་ད་ལྟ་དེ་ག་ཚོད་གཤག་བཅོས་བཏང་ཤག་འདི་ག་གི་ཁོ་ག་ཅིག་ད་ལྟ་ཆབ་གསང་བཏང་ས་སའིཌ་ལ་དེ་འདྲའི་ཆེན་པོ་ཁོ་ར་ཨི་གང་ཆགས་བསྡད་ཤག་ར།